Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་པ་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ལ་དགོང་དྲོའི་ཕྱག་ཚོད་10པ་དང་རྒྱ་གར་དུ་7དང་ཕྱེད་ཀའི་ཐོག་ཨ་རི་ནས་བོད་ས་ཡོངས་ལ་ཁྱབ་པ་ཐད་ཀར་རྒྱང་སྲིང་ཞུས་པའི་བརྙན་འཕྲིན་ལས་རིམ་ཀུན་གླེང་གི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སེང་ཞུ་རྒྱུའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་ནཱ་ལེནྡྲའི་རིག་གནས་སློབ་གཉེར་ཁང་ཞིག་བཙུགས་གནང་འཆར་ཡོད་པ་དང་། ཨ་རིའི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་གྲོས་ཚོགས་འོག་མས་ཉེས་འཛུགས་གནང་པའི་དོན་ཚན་གཉིས་པོར་གྲོས་ཚོགས་གོང་མས་གཏུག་བཤེར་གནང་རྒྱུ་དབུ་ཚུགས་པ་དང་། ལོ་གཅིག་དང་ཕྱེད་ཀ་ལྷག་ཕྱིན་པའི་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་འགལ་འདུ་ཞི་ཐབས་ལ་ཕྱོགས་གཉིས་པོས་མཐུན་གྲོས་རིམ་པ་དང་པོ་བཞག་པ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། འཛམ་གླིང་གི་ཕྱོགས་མཐའ་གང་ས་ནས་མི་རྣམས་ཀྱིས་ཡང་ཡང་བཅར་ས་གནས་མཆོག་རྡོ་རྗེ་གདན་དུ་དཔལ་ནཱ་ལེནྡྲའི་རིག་གནས་སློབ་གཉེར་ཁང་ཞིག་འཛུགས་གནང་དོན་ལ། དེ་རིང་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་དང་བི་ཧར་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་གིས་པཊ་ནར་མཇལ་འཕྲད་གནང་འདུག། དེ་རིང་བོད་རྒྱལ་ལོ་2146བོད་ཟླ་11གི་བོད་ཚེས་22རེས་གཟའ་པ་སངས་ཀྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ཕོ་བྲང་དགའ་ལྡན་འཕེལ་རྒྱས་གླིང་ནས་ཉེ་འདབས་སུ་སྔར་མི་ལོ་2500ལྷག་གི་གོང་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཆོག་གིས་སྒྲིབ་གཉིས་ཀྱི་མུན་པ་སངས་ཤིང་མཁྱེན་གཉིས་ཀྱི་སྣང་བ་རྒྱས་པ་སྟེ། སངས་རྒྱས་པའི་མཛད་པའི་ཚུལ་སེམས་ཅན་ལ་བསྟན་གནང་ཡུལ་གྱི་མཆོད་རྟེན་རིན་པོ་ཆེར་རྟེན་འབྲེལ་གྱི་གནས་གཟིགས་ལ་ཆིབས་བསྒྱུར་གནང་འདུག། ཞག་སྐོར་ལ་ཆིབས་བསྒྱུར་གནང་སྐབས་ཞལ་མཇལ་ཞུ་བར་འཚང་ཁ་ཆེ་བའི་མི་མང་ལ། བསྟན་འགྱུར་གྱི་པོ་ཏི་མཇལ་དུས་དབུ་རྩེར་བཞག་ནས་ཐུགས་སྨོན་མཛད་པ་དང། མཆོད་རྟེན་རིན་པོ་ཆེའི་རྟེན་གྱི་གཙོ་བོ་སྟོན་པའི་སྐུའི་སྐུ་མདུན་ལ་ཐུགས་སྨོན་ཟབ་པོའི་རྟེན་འབྲེལ་མཛད་དེ། བསྟན་པ་དང་འགྲོ་བའི་དོན་ཆེན་ཞིག་གི་སླད་དུ་མངའ་སྡེ་བི་ཧར་གྱི་རྒྱལ་ས་པཊ་ནར་ཆིབས་བསྒྱུར་གནང་འདུག། པཊ་ནར་མངའ་སྡེའི་བློན་ཏིཤ་ཀུ་མར་མཆོག་ལ་དེ་རིང་མཇལ་འཕྲད་གནང་སྟེ། གནས་མཆོག་རྡོ་རྗེ་གདན་དུ་ནཱ་ལེནྡྲའི་རིག་གནས་སློབ་གཉེར་ཁང་ཞིག་འཛུགས་རྒྱུའི་སྐོར་བཀའ་བསྡུར་གནང་གི་ཡོད་པ་རེད་འདུག། དེ་ཡང་ཁ་སང་མི་མང་ལ་མཇལ་ཁ་ཞིག་གི་སྐབས་སུ་དགོངས་གཞི་གསར་པའི་སྐོར་བཀའ་གནང་བ་དང་། བར་ཆད་ཇི་ཙམ་བྱུང་ཡང་བསྟན་པ་མི་ཉམས་གོང་འཕེལ་དང་འགྲོ་བ་བདེ་བར་བཀོད་དོན་གྱི་མཛད་པ་དེའི་སྐོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བི་ཧར་མངའ་སྡེའི་གཞུང་ལ་དེ་སྔ་ནས་བཀའ་བསྡུར་གནང་ནས། ནཱ་ལེནྡྲའི་རིག་གནས་སློབ་གཉེར་ཁང་ཞིག་ཆོས་ལུགས་བྱེ་བྲག་གི་ངོ་བོར་མིན་པར་སྤྱི་པའི་ཤེས་བྱའི་ངོ་བོར་སྤེལ་གནང་རྒྱུ་ད་ཆ་གཏན་འཁེལ་བ། བསམ་བློ་གསར་པ་ཅིག་དེ་ཡང་འདི་བི་ཧར་འདི་དེ་རྡོ་རྗེ་གདན་གྱི་ད་ཉིས་མཚུངས་འདི་བླ་མ་བཟོད་པ། བླ་མ་བཟོད་པས་ཁོ་རང་དེ་ས་ཆ་བཞག་རེད། སྔོན་མ་ང་དེ་ཕྱིན་པ་རེད། བྱས་ཙང་འོ་ད་དེའི་རྒྱལ་རྒྱུད་དེ་ཨེ་ནི་ད་རིམ་པས་ཀྱི་ཨེ་ནི་ཏཱ་ལའི་བླ་མའི་ཅིག་ནཱ་ལེནྡྲའི་ད་རིག་གནས་ད་གང་ལྟར་ཅིག་ཆོས་གཅིག་པོ་མ་ཡིན་པ་ཅིག་ད་སའི་ཀོ་ལོ་ཇི་ད་ལོ་ཇིག་ད་ཨེ་ནི་ཕི་ལོ་སོ་ཕི་དེ་ཚོའི་གྲས་སློབ་སྦྱོང་བྱེད་ས་ཡོད་བསྡད་པ་ཅིག་ཨེ་ཀ་ཌེ་མིག་རང་ཨེ་ཀ་ཌེ་མིག་ཡོང་ཡ་ཅིག་གི་དེ་འདྲ་ཅིག་ད་སེན་ཊར་བཙུགས་ཡ་ཅིག་ད་ཕལ་ཆེར་གཏན་འཁེལ་བའི་བཟོ་ཞིག་རེད། དེ་འདྲ་ཞིག་བང་སྒྲིག་གི་ཡོད་རེད། བྱས་ནས་འོ་ད་སང་ཉིན་བོད་ཀྱི་ད་པཊ་ན་ཅིཕ་མི་ནིས་ཊར་ཁ་སང་སྐད་ཆ་རོབ་བྱུང་ལ། ད་སང་ཉིན་བཀའ་མོལ་ལྷོད་ལྷོད་ཅིག་ཞུ་ཡ་བྱས་རྩིས་འདུག་ས་རེད། བྱས་སོང་ང་། བྱས་ད་སངས་རྒྱས་བཅོམ་ལྡན་འདས་མི་མངོན་པར་རྫོགས་པར་སངས་རྒྱས་སའི་གནས་བྱས་གནས་རྩ་ཆེན་པོ་ཞེ་དྲག་རེད། ད་འདིའི་ཉེ་འདབས་ལ་ཡ་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་ངས་འདི་འདྲ་ཞིག་བསམ་བློ་བཏང་གི་ཡོད་རེད། ཤེས་སོང་ང་། བྱས་མི་ས་གནས་གཞུང་གིས་ཐུགས་ཁུར་ཞེ་པོ་བཞེས་ཀྱི། ཨ་ནི་ང་ཚོ་དེ་སྲིད་སྐྱོང་གིས་ངས་སྔོན་མ་ངས་དེ་སྐད་ཆ་བྱུང་བ་རེད། ཨ་ནི་ཁོ་རང་སེམས་ཤུགས་འཕར་བྱས། ད་ཅིག་འདིའི་སྒང་ལ་ལས་ཀ་ར་འདུག་བྱེད་ཀྱི་ཡོད་རེད། བོད་པའི་གཞོན་སྐྱེས་དང་ཧི་མ་ལ་ཡའི་ཁུལ་ཐེ་བའི་བོད་རིགས་ལ་མཇལ་ཁའི་སྐབས་སུ་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་ཡིན་པ་སོགས་བཀའ་གནང་ཡོད་པ་རེད་འདུག། ཨ་མི་རི་ཀའི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་གྲོས་ཚོགས་འོག་མས་ཉེས་འཛུགས་དོན་ཚན་གཉིས་བཙུགས་པ་ཁག་ལ་གྲོས་ཚོགས་གོང་མར་གཏུག་བཤེར་གཟའ་མིག་དམར་ནས་དངོས་སུ་དབུ་འཛུགས་གནང་རྒྱུའི་མཛད་སྒོ་ཁ་ས་གྲོས་ཚོགས་ལ་སྤྱི་ཁྱབ་ཁྲིམས་དཔོན་གྱི་དམ་འབུལ་དང་བཅས་དབུ་ཚུགས་སོང་། ཁ་ས་ཕྱི་ལོ་2020ཕྱི་ཟླ་དང་པོའི་ཚེས་16གི་ཉིན་གུང་རྒྱབ་ཀྱི་ཆུ་ཚོད་2པ་ཡོལ་ཙམ་ལ་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་རྒྱལ་ཁབ་ཀྱི་ཆེས་མཐོའི་ཁྲིམས་ཁང་ནས་སྤྱི་ཁྱབ་ཁྲིམས་དཔོན་ཇོན་རོ་བྷར་ཊི་མཆོག་ཉེ་འདབས་ཀྱི་ཨ་རིའི་གྲོས་ཚོགས་གོང་མ་རུ་གདན་འདྲེན་ཞུས་པ་དང་། དེ་ནས་དང་ཐོག་རང་ལ་རིང་མིན་ཨ་རིའི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་ཁྲིམས་ཞིབ་གནང་དུས་རྩ་ཁྲིམས་གཞི་བཟུང་གནང་ནས་ཕྱོགས་རིས་བྲལ་བ་གནང་རྒྱུ་སྤྱི་ཁྱབ་ཁྲིམས་དཔོན་སྐུ་ཉིད་རང་གིས་དམ་བཅའ་ཕུལ་བ་དང་། I do. དེའི་རྗེས་ཁྲིམས་དཔོན་མཆོག་ལ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་199ས་དེ་བཞིན་གྱི་ཕྱོགས་རིས་བྲལ་བ་གནང་རྒྱུ་དམ་བཅའ་ཕུལ་སོང་། So help you God. འཐུས་མི་གཅིག་ནི་དེ་ཉིན་གཟིམ་ཤག་ནང་མི་ཞིག་བསྙུངས་པའི་རྐྱེན་དང་འབྲེལ་དགོངས་པ་ཞུས་འདུག། Mr. Barrasso. དམ་འབུལ་གྱི་རྗེས་སུ་ལོ་རྒྱུས་སུ་སྤེལ་རྒྱུའི་དམ་བཅའི་དེབ་ཏུ་འཐུས་མི་རྣམ་པས་རང་རང་གི་དམ་བཅའི་ཞལ་བཞེས་ལ་མཚན་རྟགས་བཀོད་གནང་སོང་། དེའི་རྗེས་སུ་གྲོས་ཚོགས་གོང་མས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་ཁྲིམས་སར་བསྐོངས་པའི་གཞུང་འབྲེལ་བརྡ་ལན་གནང་སོང་། གཞུང་འབྲེལ་བཀའ་ཁུག་དེའི་ནང་དུ་སྲིད་འཛིན་ཊམ་མཆོག་ལ་ཁྲིམས་ཞིབ་གནང་དོན་གྱི་ཉེས་འཛུགས་དོན་ཚན་གཉིས་པོ་གསལ་བཤད་གནང་ཡོད་པ་རེད་འདུག། སྲིད་འཛིན་ཊམ་མཆོག་གིས་སང་ཉིན་གཟའ་སྤེན་པའི་ཕྱི་དྲོའི་ཆུ་ཚོད་6པའི་གོང་ལ་གྲོས་ཚོགས་གོང་མ་ལ་བཀའ་ལན་འབུལ་དགོས་ཀྱི་འདུག། དམ་འབུལ་དང་བཀའ་ཁུག་བཏང་ཟིན་པའི་རྗེས་ལ་ཁྲིམས་དཔོན་རོ་བྷར་ཊི་མཆོག་གིས་ཨ་རིའི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་མཆོག་གནས་དབྱུང་གཏང་དགོས་མིན་ལ་སོགས་ཀྱི་ཁྲིམས་ཞིབ་དེ་གཟའ་མིག་དམར་ལ་དབུ་འཛུགས་རྒྱུ་གསལ་བསྒྲགས་གནང་ནས་གྲོས་ཚོགས་རེ་ཞིག་གྲོལ་གནང་སོང་། ཨ་རིའི་སྲིད་འཛིན་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པར་བརྟེན་སྲིད་འཛིན་མཆོག་གིས་ཉེས་སྤྱོད་བསགས་པ་ཁྲིམས་ཐོག་ལ་ཉེས་འཛུགས་གནང་རྒྱུའི་དབང་ཚད་ནི་གྲོས་ཚོགས་འོག་མ་ཁོ་ནར་ཡོད་པ་དང་། གྲོས་ཚོགས་འོག་མས་ཉེས་འཛུགས་གཏན་འབེབས་གནང་པ་ཡིན་ན། དེ་ལྟར་ཡིན་མིན་གྱི་ཁྲིམས་ཞིབ་གནང་ས་དེ་གྲོས་ཚོགས་གོང་མ་རུ་རྒྱལ་ཁབ་ཀྱི་ཆེས་མཐོའི་ཁྲིམས་ཁང་གི་སྤྱི་ཁྱབ་ཁྲིམས་དཔོན་གྱི་གཙོ་སྐྱོང་འོག་གྲོས་ཚོགས་གོང་མས་མཐའ་མའི་ཐག་གཅོད་གནང་པའི་སྒྲིག་གཞི་ཡོད་པ་རེད། སྤྱིར་བཏང་ཨ་མི་རི་ཀའི་གྲོས་ཚོགས་སུ་དོན་དག་ལ་ཐད་ཀར་ཞུགས་པ་ལས་ཆོ་ག་གྲ་རྒྱས་པོ་གནང་སྲོལ་དཀོན་པོ་ཡིན་ཡང་། སྲིད་འཛིན་ཊམ་ལ་གྲོས་ཚོགས་འོག་མས་ཉེས་འཛུགས་དོན་ཚན་གཉིས་གཏན་འབེབས་གནང་པའི་ཡིག་ཆར་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་མཐར་ཁ་ས་མཚན་རྟགས་བསྐོན་པའི་སྐབས་སུ་ཆ་སྙོམས་མི་འདྲ་བ་ཉུང་མཐར་32ཙམ་ནོམ་ཡོད་པ་དང་། དེ་ནས་ཡིག་ཆ་རྣམས་དྲུང་ཡིག་དང་ལས་དོན་གྱི་སྣེ་མོ་བ་བདུན་གྱིས་གྲོས་ཚོགས་འོག་མ་ནས་གོང་མ་ལ་ཕུལ་བར་གོམ་བགྲོད་གནང་བ་དང་། གྲོས་ཚོགས་གོང་མའི་ཚོགས་གཙོས་དེ་ལྟར་ལག་འབྱོར་བྱུང་བར་བཀའ་ལན་གནང་སྟེ། དོ་གལ་ནན་ཏན་གྱི་མཚོན་རྟགས་བཞག་གནང་བ་མ་ཚད། ཁ་ས་ཡང་དེ་མཚུངས་ཤིག་གནང་ཡོད་པ་རེད། རྒྱལ་རབས་ཀྱི་གནད་ཆེན་པོའི་ཡིག་ཆར་མཚན་རྟགས་བཀོད་པའི་ཆ་སྙོམས་རྣམས་ལོ་རྒྱུས་དང་དྲན་རྟེན་སོགས་ཀྱི་སླད་དུ་ལྕམ་ཕེ་ལོ་སི་མཆོག་གིས་གཞན་ལ་གནང་འདུག། ཨ་རིའི་རྒྱལ་ཁབ་རྩ་འཛུགས་བྱུང་ནས་མི་ལོ་243ལྷག་ཙམ་དེའི་ནང་ལ་ལས་ཐོག་སྲིད་འཛིན་ཞིག་གིས་སྲིད་འཛིན་གྱི་དམ་བཅའ་ཉམས་པར་ཉེས་འཛུགས་བྱུང་སྟེ་ཁྲིམས་ཞིབ་གནང་པ་ད་ལན་འདི་ཐེངས་མ་གསུམ་པ་ཡིན་པ་དང་། ཨ་རིའི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་མཆོག་གནས་དབྱུང་གཏང་དགོས་མིན་རིང་མིན་གཟའ་མིག་དམར་ཕྱི་ཟླ་དང་པོའི་ཚེས་21ལ་ཨ་རིའི་གྲོས་ཚོགས་གོང་མ་རུ་ཁྲིམས་ཞིབ་དབུ་འཛུགས་ཀྱི་ཡོད་པ་རེད། ཨ་རིའི་སྲིད་འཛིན་གྱི་འོས་བསྡུ་རྗེས་མའི་སྔོན་ཚུད་ལ་ལས་ཐོག་སྲིད་འཛིན་ཊམ་ལ་ཁྲིམས་ཞིབ་དབུ་བཙུགས་པ་ནི། སྲིད་འཛིན་45པ་ཌོ་ནལ་ཊམ་མཆོག་སྐུ་ཉིད་ཀྱི་སྲིད་འཛིན་གྱི་ལས་དབང་ལ་ཉམས་ཚོད་ལ་གྱུར་པ་མ་ཚད། ཨ་རིའི་དམངས་གཙོའི་ཀ་བ་གསུམ་གྱི་འཛིན་སྐྱོང་སྲིད་འཛིན་དང་། ཁྲིམས་བཟོ་གྲོས་ཚོགས་དང་། ཁྲིམས་ཁང་བཅས་སྲིད་དབང་དུམ་བུ་གསུམ་ལ་བགོས་ཡོད་པ་གསུམ་པོས་ཕན་ཚུན་སྟངས་འཛིན་ཇི་ལྟར་ཐུབ་པའི་ཉམས་ཚོད་ལ་ཡང་གྱུར་ཡོད་པ་དབྱེ་ཞིབ་འདུག། རྒྱ་ནག་གཞུང་གིས་ཨ་སྒོར་ཐེར་འབུམ་200སྐོར་གྱི་ཨ་མི་རི་ཀའི་ཚོང་ཟོག་ཉོ་རྒྱུ་སོགས་ཁས་ལེན་པ་དང་སྦྲགས། རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་ཐད་ལ་རིམ་པ་དང་པོའི་མཐུན་གྲོས་ཞེས་པ་ཞིག་གཟའ་འཁོར་འདིར་བཞག་གནང་སོང་། 2018ནས་ཨ་རི་དང་རྒྱ་ནག་གིས་ཕན་ཚུན་གྱི་ཚོང་ཟོག་ལ་སྒོ་ཁྲལ་བཀལ་རེས་ཀྱི་ལམ་ལུགས་ལ་ཞུགས་ནས། ཨ་རི་དང་རྒྱ་ནག་གི་བར་ལ་ཚོང་འབྲེལ་ཐད་ནས་ལོ་གཅིག་དང་ཕྱེད་ཀ་ལྷག་མུ་མཐུད་པའི་འཁྲུག་འཛིང་དེ་མཚམས་འཇོག་གནང་བའི་མཐུན་གྲོས་ཤིག་ཕྱོགས་གཉིས་པོས་གཟའ་ལྷག་པར་མཚན་རྟགས་བསྐྱོན་གནང་སོང་། མཐུན་གྲོས་དེ་ལ་རིམ་པ་དང་པོའི་མཐུན་གྲོས་ཞེས་འབོད་གནང་གི་འདུག། ཝ་ཤིང་ཊོན་དུ་ཕོ་བྲང་དཀར་པོར་མཐུན་གྲོས་དེ་ལ་རྒྱ་མིའི་སྲིད་བློན་གཞོན་གྲས་ལིའུ་ཧེ་དང་ལྷན་དུ་མཚན་རྟགས་བསྐྱོན་ནས་གཏན་འབེབས་ཟིན་པའི་རྗེས་སུ། ཨ་རིའི་སྲིད་འཛིན་ཊམ་གྱིས་གསུངས་པར། This is an unbelievable deal for the United States, and ultimately it's a great deal for both countries. མཐུན་གྲོས་དེ་ནི་ཡིད་མ་ཆེས་ཡ་ལྟ་བུའི་རྒྱལ་ཁ་ཞིག་ཨ་རི་ལ་ཐོབ་པ་རེད། མཐར་རྒྱལ་ཁབ་གཉིས་ཀ་ལ་ཁེ་བཟང་ཆེན་པོ་རེད། དེས་འཛམ་གླིང་ཁྱོན་དུ་ཞི་ལྷིང་ཆེ་རུ་གཏང་གི་རེད་སོགས་པ་གསུངས་འདུག། དེ་དུས་རྒྱ་མིའི་སྲིད་བློན་གཞོན་གྲས་ལིའུ་ཧེ་ཡིས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་སྲིད་འཛིན་ཊམ་ལ་ཕུལ་བའི་གནས་བྲིས་ཤིག་བཀླགས་པ་དང་། 正如我在去年12月20日同你 ང་ཚོ་རྒྱལ་ཁབ་གཉིས་པོས་ཕན་ཚུན་འདྲ་མཉམ་ཡིན་པ་བརྩི་བཀུར་བྱས་པའི་གཞི་རྟེན་ཞིག་གི་ཐོག་གྲོས་མོལ་སློབ་སྟོན་བརྒྱུད་བྱས། སྐབས་དོན་གྱི་གནད་དོན་ནུས་པ་ལྡན་པའི་ངང་ལེགས་པར་སེལ་ཐུབ་ཀྱི་རེད་སོགས་བརྗོད་འདུག། 这也说明中美双方 རིམ་པ་དང་པོའི་མཐུན་གྲོས་ཞེས་པ་དེ་ཡིས་རྒྱ་ནག་གིས་ཨ་རིའི་ས་ནས་བཟོ་ལས་ཀྱི་འབུད་རྫས་ཀྱི་ཐོན་སྐྱེད་དང་ཨ་རིའི་སོ་ནམ་པའི་ཐོན་སྐྱེད་སོགས་ཉོ་རྒྱུ་མང་དུ་བཏང་པ་ཞིག་དང་། དེའི་སྐྱིན་པར་རྒྱ་མིའི་ཚོང་ཟོག་ལ་ཨ་རིས་སྒོ་ཁྲལ་བཀལ་བ་ཁ་ཤས་ཉུང་དུ་གཏོང་གི་ཡོད་པ་ཨ་རིའི་འཛིན་སྐྱོང་ཚོགས་པས་གསུངས་འདུག། མཐུན་གྲོས་གཙོ་བོ་གཞན་ཁག་གི་གྲས་ལ། ཚོང་འབྲེལ་གྱི་སྐབས་སུ་ཨ་རིའི་ཐོན་སྐྱེད་ཀྱི་བློ་གྲོས་རྒྱ་མིའི་བཟོ་ཚོང་ཁང་ལ་བརྟེན་དགོས་པའམ་སྤྲད་དགོས་པའི་བཅོམ་འཁྱེར་ལས་སྲུང་སྐྱོབ་ཡོང་བ་རྒྱ་ནག་གིས་ཁས་ལེན་ཡོད་པ་རེད་འདུག། ཡང་རྒྱ་ནག་ནི་སོ་སོའི་དངུལ་གྱི་འཛའ་ཐང་དེ་ཁྲོམ་རའི་རང་བཞིན་གཞིར་བཟུང་མ་བཞག་པར་སྲིད་གཞུང་གི་སྤར་ཆ་བྱེད་མཁན་ཞིག་ལ་ཨ་རིས་དེ་སྔོན་ངོས་འཛིན་སྤེལ་ཡོད་པ་དེ་ད་ལན་མཐུན་གྲོས་དེའི་ཆ་ཤས་སུ་ཕྱིར་འཐེན་གནང་འདུག། འོན་ཀྱང་ཨ་སྒོར་ཐེར་འབུམ་360ཙམ་གྱི་འབོར་གྱི་རྒྱ་མིའི་ཚོང་ཟོག་ལ་ཨ་མི་རི་ཀས་སྒོ་ཁྲལ་བཀལ་བ་དེ་རང་གནས་དང་ད་དུང་རིམ་པ་དང་པོའི་མཐུན་གྲོས་དེ་གཞིར་བཟུང་རྒྱ་ནག་གིས་ཁ་དན་ཚིག་ལ་མ་གནས་ན་རྒྱ་མིའི་ཚོང་ཟོག་ལ་ཨ་རིས་སྒོ་ཁྲལ་སྣོན་པ་བཀལ་རྒྱུ་མཐུན་གྲོས་གནང་ཡོད་པ་རེད་འདུག། ཡང་རྒྱ་ནག་གི་གཞུང་གཉེར་བཟོ་ཚོང་ཁང་ཚོ་ལ་རྒྱ་ནག་གཞུང་རང་གིས་རམ་འདེགས་བྱས་པ་གང་ཞིག་ལ་ཕྱི་རྒྱལ་གྱི་བཟོ་ཚོང་ཁང་ལ་གཞུང་ཚོ་ནས་རམ་འདེགས་མེད་པའི་མི་འདང་བའི་གནས་སྟངས་ཡོད་པ་དེའི་སྐོར་ད་ལན་གྲོས་མེད་པ་ནི་རིམ་པ་གཉིས་པའི་མཐུན་གྲོས་སྐབས་སུ་གླེང་སློང་གནང་ངེས་ཡིན་པ་དབྱེ་ཞིབ་འདུག། ཨ་རིའི་ཆབ་སྲིད་ཀྱི་ཁ་གཏད་ཚོགས་པའི་ཕྱོགས་ནས་རིམ་པ་དང་པོའི་མཐུན་གྲོས་དེ་ལ་སྐྱོན་བརྗོད་རིགས་གནང་པའི་ནང་ལ། དཔལ་འབྱོར་སྤྱི་ལ་དཀའ་ངལ་དང་། སོ་ནམ་པ་སོགས་ལ་དཀའ་ངལ་བཟོས་པའི་ཚབ་ལ། རྒྱ་ནག་གི་ས་ནས་སྐྱིན་པ་བྱུང་པ་ནི་ཉུང་ཉུང་ཡིན་པ་སྐྱོན་བརྗོད་གནང་འདུག་ལ། དངོས་འབྲེལ་གྱི་མདུན་སྐྱོད་མེད་པར་བརྙན་འཕྲིན་དུ་ཧ་པོ་བྱས་པ་སོགས་སྐྱོན་བརྗོད་གནང་འདུག། རིམ་པ་དང་པོའི་མཐུན་གྲོས་དེ་གཞི་བཟུང་རྒྱ་ནག་གཞུང་གི་ཁ་དན་ཚིག་ལ་མ་གནས་ན། ཨ་རིས་རྒྱ་མིའི་ཚོང་ཟོག་ལ་སྒོ་ཁྲལ་བཀལ་ཆོག་པ་གང་ཞིག་ལ། རྒྱ་ནག་གིས་ཨ་རིའི་ཚོང་ཟོག་ལ་སྒོ་ཁྲལ་བཀལ་མི་ཆོག་པ་ཞིག་དང་། རྒྱ་ནག་བློ་ཁ་མ་ཚིམ་ན་མཐུན་གྲོས་དེ་ནས་རང་ཉིད་ཕྱིར་འཐེན་བྱ་རྒྱུ་ལས་གདམ་ག་གཞན་མེད་པ་ཞིག་ཨ་རིའི་གཞུང་ཞབས་ཤིག་གིས་ངོ་སྤྲོད་གནང་འདུག། རྒྱ་ནག་གཞུང་གིས་འདི་ལོ་2020འི་ཕྱི་ཟླ་5་པ་ནས་འགོ་བཙུགས་ཏེ་བོད་དུ་མི་རིགས་མཐུན་སྒྲིལ་ལ་ཤུགས་སྣོན་བརྒྱབ་ཟེར་བའི་ཐབས་ཇུས་ཤིག་བོད་པའི་སྟེང་ལ་ལག་བསྟར་བྱ་འཆར་ཡོད་པ་དང་། ལས་འགུལ་དེ་དག་ཞིག་ལོ་བཞིའི་གོང་དུ་རྒྱ་ནག་གཞུང་གིས་ཡུ་གུར་བའི་ཐོག་སྤེལ་ནས་ཡུ་གུར་བ་རྣམས་ལ་གཉའ་གནོན་དམ་དྲག་ཚབས་ཆེ་བྱས་པ་མངོན་པ་ཞིག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་གསུངས་ཡོད་པ་སོགས་བོད་མིའི་སྒྲིག་འཛུགས་ཀྱིས་དེ་རིང་གསུངས་འདུག། གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཕར་སི་བསོད་ནམས་ཚེ་རིང་མཆོག་གིས་ཁ་ས་ནོར་ཝེ་ཡི་རྒྱལ་ས་ཨོ་སི་ལོ་རུ་ཡུ་གུར་བ་དང་ཧོང་ཀོང་གི་དམངས་གཙོའི་རྒྱབ་སྐྱོར་ཚོགས་པ་དང་། དེ་བཞིན་ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱི་གོ་སྒྲིག་ངང་ལ་ནོར་ཝེ་གི་གུ་ཡངས་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་གུ་རི་མེལ་བྷེ་མཆོག་མཇལ་འཕྲད་གནང་སྟེ་བོད་དོན་བརྒྱུད་སྐུལ་གནང་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་གནང་འདུག། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་དོན་གྱི་ཚོགས་པ་གསར་པ་ཞིག་ནོར་ཝེ་གི་གྲོས་ཚོགས་ཀྱི་ནང་དུ་བཙུགས་གནང་ནས་འགྲོ་བ་མིའི་ཐོབ་ཐང་གཞི་རྩ་ནས་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་གཏོང་བཞིན་པ་རྣམས་མཚམས་འཇོག་ཡོང་ཐབས་གནང་བའི་འབོད་སྐུལ་ཞུས་ཡོད་པ་དང་། ཡང་གཟའ་འཁོར་གྱི་སྟོད་ལ་དོན་གཅོད་མཆོག་གིས་ཌེན་མཱག་ལ་གཞུང་འབྲེལ་ཕྱོགས་ཕེབས་དང་པོ་གནང་སྐབས། ཌེན་མཱག་གི་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་གནང་ནས་བོད་ས་རུ་རྒྱ་ནག་གཞུང་གིས་བོད་མིར་གཞི་རྒྱ་ཆེ་བའི་དྲག་གནོན་མུ་མཐུད་པ་སོགས་ཀྱི་དཀའ་སྡུག་ངོ་སྤྲོད་ཞུས་ཏེ་བོད་དོན་བརྒྱུད་སྐུལ་གནང་ཡོད་པ་ངོ་སྤྲོད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུ་ཁྲིད་དེ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་དང་སྤྱི་འཐུས་དབྱངས་ཅན་སྒྲོལ་དཀར་མཆོག་སྤྱི་འཐུས་བློ་བཟང་ཆོས་འབྱོར་མཆོག་བཅས་པའི་བོད་པའི་སྤྱི་འཐུས་ཀྱི་ཚོགས་ཆུང་ཞིག་གིས་འདི་ཟླ་དང་པོའི་10་ནས་ཐའེ་ཝན་དུ་གཞུང་འབྲེལ་ཕྱོགས་ཕེབས་ཤིག་དབུ་བཙུགས་ཡོད་པ་དེ་དེ་རིང་གྲུབ་འདུག། དེའི་སྐབས་ཐའེ་ཝན་དུ་མཛད་རིམ་རིམ་པའི་ནང་ལ་དམངས་གཙོའི་དོན་གྱི་ཐའེ་ཝན་གྱི་ཐེབས་རྩ་ཞེས་པ་གཞུང་གིས་བཙུགས་པའི་ལས་ཁུངས་དང་བོད་བརྒྱུད་ནང་བསྟན་ལ་སོགས་ཀྱི་ཆོས་ཚོགས་ཁག་ཅིག་དང་། གཞུང་འབྲེལ་མིན་པའི་ཐའེ་ཝན་གྱི་ཚོགས་པ་གཞན་ཁག་ཅིག་ལ་མཇལ་འཕྲད་དང་། ཐའེ་ཝན་གྱི་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་མཇལ་འཕྲད་སོགས་གནང་སྟེ། ཐའེ་ཝན་གྱི་གནད་དོན་དང་བོད་རྒྱའི་གནས་སྟངས་ཀྱི་སྐོར་དང་། རྒྱ་ནག་སྐམ་སའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་དང་བོད་དོན་ལ་སོགས་ཀྱི་སྐོར་བཀའ་མོལ་གནང་ཡོད་པ་གནས་ཚུལ་འདུག། ཐའེ་ཝན་གྱིས་ཁ་ས་ཁ་ཉིན་རྐང་དམག་དང་མཚོ་དམག་གནམ་དམག་བཅས་ཀྱིས་དམག་སྦྱོང་བྱས་འདུག། ཉིན་བདུན་གྱི་གོང་དུ་སྲིད་འཛིན་ལྕམ་ཚའེ་ཨིང་ཝེན་ལ་ཐའེ་ཝན་གྱི་སྲིད་འཛིན་གྱི་ལས་ཡུན་གཉིས་པར་མི་མང་གི་འོས་འདེམས་བྱུང་བའི་རྗེས་སུ་གསུང་བཤད་ཁག་གི་ནང་དུ། ཐའེ་ཝན་ནི་རང་བཙན་ཡིན་པ་ཡིན་པས་རང་བཙན་ཡིན་པའི་གསལ་བསྒྲགས་མཛད་སྒོ་མི་དགོས་པ་དང་། ཐའེ་ཝན་གྱི་རྒྱལ་ཁབ་ཀྱི་མིང་ལ་རྒྱ་ནག་སྤྱི་མཐུན་ཡིན་པ་སོགས་གསུངས་ཡོད་པ་རེད། སྤྱིར་བཏང་རྒྱ་མིའི་ལོ་གསར་གྱི་གོང་ཚུལ་ལ་ཐའེ་ཝན་གྱི་དམག་སྦྱོང་བྱེད་སྲོལ་ཞིག་རྒྱུན་དུ་ནས་ཡོད་པ་རེད་འདུག། ཁ་ས་རྒྱ་གར་གཞུང་གིས་བསྒྲགས་གཏམ་ཅིག་ཀྱང་བཏོན་གནང་ནས་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་སུ་ཀ་ཤི་མིར་གྱི་རྙོག་འཛིང་སྐོར་བསླངས་མི་འོང་བ་གསུངས་འདུག། གཟའ་ལྷག་པར་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ལ་ཀ་ཤི་མིར་ལ་བསྐྱར་ཞིབ་བྱ་བར་སྐུལ་མ་བྱས་ཡོད་པ་རེད་འདུག། རྒྱ་ནག་གི་དབུས་ཁུལ་གྱི་གྲོང་ཁྱེར་ཝུ་ཧན་གཙོ་བོར་བྱས་པའི་ཁུལ་ནས་གློ་ཚད་སོགས་པའི་ནད་རྟགས་བསྟན་པའི་ནད་རིམས་གསར་པ་ཞིག་ཉེ་ལམ་མི་ཉུང་མཐར་40་ར་ཁྱབ་པ་དེའི་ནད་མནར་གྱིས་མིར་སྲོག་སྐྱོན་གཉིས་པ་བྱུང་པ་ཁ་ས་རྒྱ་མིའི་ལས་བྱེད་ཀྱིས་བརྗོད་འདུག། ན་ཚ་དེ་མི་ནས་མིར་འགོས་པའི་དོན་རྐྱེན་བྱུང་ཡོད་ཉེན་ཡང་རྒྱ་མིའི་ལས་བྱེད་ཀྱིས་གཟའ་འཁོར་འདིར་བརྗོད་སོང་། ད་བར་དུ་ན་ཚ་དེ་དུད་འགྲོ་སོགས་ནས་འགོས་ཉེན་ལས་མི་ནས་མིར་འགོས་པ་མེད་པའམ་འགོས་ཉེན་ཆུང་བ་བརྩི་གི་འདུག། ཐའི་ལེན་རུ་རྒྱ་མིའི་ཡུལ་སྐོར་བ་གཅིག་ལ་ནད་རྟགས་དེ་ལྟར་ཐོན་པ་དང་། ཉི་ཧོང་དུ་ཝུ་ཧན་ནས་ལོག་པའི་མི་གཅིག་གིས་ནད་རྟགས་དེ་ལྟར་བསྟན་པ་ཁ་ས་ཉི་ཧོང་གིས་གསུངས་སོང་། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་ལེ་ཚན་གྲུབ་པ་ཡིན། སྐུ་ཁམས་བཟང་།